སྐྱོང་ཁྱེད་རང་ཚོ་བལྟས། ཏེ་ཏེ་ཏེ། ད་མོ་ཅི་ཕོན། ཕོན་དེ་ད་ཕོན། ཕོན་དེ་ད། ད་མོ་ཅི་ད་བི་ཇི་ལི་བ་བུ་གི་ཀ་བར་དེ་བལྟས་སེ། ཕོན་དེ་བིལ་ཌིང་ཐོག་ས་གསུམ་ནས་གཡུག་ནས་ཕོན་ཆག་མ་རེད། ཀ་བར་དཔེ་ཡག་པོ། ཕོན་ཆག་སྐྱེ་ག་ཅི། དེ་ད། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel. ཨ་མ་བསྟན་བཟང་ཝི་ལོག་ཨ་མ་བསྟན་བཟང་ག་པར་སླེབས་འདུག་ལབ་ན་ར། ད་དེ་རིང་རེས་གཟའ་ཕུར་བུ་རེད། ཨ་མ་ལགས་ཀྱི་གུང་སེང་རེད། ཨ་ནི་ང་ད་གིན་ག་རེ་ཟ། འདི་ངེད་ལ་ངེད་ཁྱེད་རང་ཚོ་ལ་བརྙན་ཐུང་ནང་ལབ་ཚར་ཡོད་ར། ཨ་ཅེ་ཚེ་དབྱངས་ལགས་ར། ཨ་ཅེ་ཚེ་དབྱངས་ཁོ་ཚོ་ག་རེ་ཟ་པ་པ་འགྲོ་མ་ན་ལི་ད་འགྲོ་འགྲོ་བྱས་ནས་ནི་ཚུར་ལོག་ཚར་ཤག་ར། མདང་དགོང་རང་ཨ་ཡེ་སྐད་ཆ་བྱུང་སོང་། ཨ་ནི་ཁྱེད་རང་ཡར་ཅིག་ཤོག་འདི་མིག་པོ་འདི་ཅིག་སྟོན་ག་ཤོག་ལབ་ས། ང་དེ་རིང་གཟའ་ཕུར་བུ་ར་མགྱོགས་མགྱོགས་སླེབས། ཆུ་ཚོད་9་པ་སླེབས་པ་བྱེད་ལ་ས། ང་ཆུ་ཚོད་9་པ་ལ་ཚུར་སླེབས་ཡིན། སླེབས་པ་དང་ལྟོས་ལྟོས་སོ། ངའི་མིག་པོ་དེ་ལྟ་སོ། དཔེ་ཡག་པོ་བདག་པོ་རྒྱག་ཤག་ས། ངས་ཆུ་དང་བཅས་རློན་པ་བཟོས་མེད་ལན་པ། ཀྱང་ཞེ་ཞུ་དྲག་འདུག་ས། མོ་དེ་སེམས་ཁྲལ་བྱུང་འདུག་ཡིན་ཅེ། རྔུལ་ནག་དོན་བྱེད་ན་ཨེ་འདི་ཀ་ལར་དེ་ཡང་འཕྲོ་བརླག་འགྲོ་གི་འདུག་ངས་ལན་པ་ང་རྔུལ་ནག་ཨེ་འདི། རྔུལ་ནག་མང་པོ་ཐོན་མཁན་ཞིག་དང་དེ་འདྲ་མེད་ལན་པ། ཨ་ནི་ང་གཞས་འཁྲབ་འཁྲབ་དུས་ཙམ་པ་ཡང་ང་རང་ཡང་ཏིས་ཏིས་རེས་ལེན་བྱས་མིག་པོ་དེ་ཨེ་འདྲ་ཨེ་འདྲ་བྱས་ཏེ་ང་རང་གིས་རླུང་འཁོར་བཏང་གི་ཡོད་ཨ། རླུང་འཁོར་འགྲོ་བཏང་བྱས་ནས་ཨ་ནི་རྔུལ་ནག་བཅས་རྒྱབ་བཅུག་གི་མེད་ལན་པ། རྔུལ་ནག་རྒྱབ་བཅུག་ཡ་མི་འདུག་ཡ། དེ་ཚོ་ལས་རྔུལ་ནག་མང་པོ་ཐོན་མཁན་ཏིས་དཀའ་ལས་ཡིན་ས་རེད། དེ་ནས་རླུང་འཁོར་འགྲོ་དང་ཁ་ཤས་ཨེ་འདྲ་བེད་སྤྱོད་བཏང་གི་དང་རླུང་འཁོར་ཆུང་ཆུང་ཅིག་ད་ང་རོ་བྱས་ན་རྔུལ་ནག་ཨེ་འདྲ་གྱོན་དགོས་མེད་ད། སྐེར་དཔེ་ཡག་པོ་བྱས། ཨ་ནི་ཁོ་རང་གིས་དུས་ལྟ་བ་དང་ལ་ཚང་མ་སྐེར་དཔེ་ཡག་པོ་བྱས་ཤག་དཔེ་ཡག་པོ་ཆགས་འདུག་ས། ད་ག་ལེ་ག་ལེ་ཀ་ལར་དཀར་པོ་ཞིག་དང་ག་ལེ་ག་ལེ་ལའིཊ་ཆགས་ཀྱི་རེད་ས་ར། ད་མོ་རང་ཉི་མ་ཁ་ཤས་རྗེས་ལ་ཨ་ནི་དྷ་རམ་ས་ལ་འགྲོ། དྷ་རམ་ས་ལ་ཚུར་ལོག་དུས་ག་ལ་ཡང་སྒོ་ནས་ཅིག་སྐེར་བཏང་ས། ལ་སི་ཊ་ཞིག་འགྲོ་བྱེད་དགོས་ས་ར། ཨ་ནི་ང་སྔ་པོ་ཚར་སོང་། ང་གལ་ཆེ་གི་མི་འདུག་ས་ར། ཡང་ང་ཚུར་ལོག་ལེན་པ་བཏང་བསམ་སོང་། ང་ནི་མར་དེང་སང་འགྲོ་ན་ད་ང་གལ་ཆེ་མེད། དེ་རིང་གུང་སེང་ར། ཡང་ང་ཅ་ལག་ཅིག་ཞིག་ཉོ་དགོས་ཡ། དེ་ང་འདུག་ཕྱིན་སུ་ཇཱ་སླེབས་བསྡད་ཡོད་ར། སུ་ཇཱ་ལ་ཡང་ང་རང་ཨ་མ་ཁ་ཤས་ཅིག་འཆམ་པོ་ཡོད། ཁོ་ཚ་ལས་དེ་དེ་ངས་ད་རྒྱུན་རིང་པོ་འགྲོ་ཡ་ར་མ་སོང་མ། ད་གཉིད་ལོག་འགྲོ་བྱས་ན་ང་ཚོ་མང་པོ་ཡར་མར་འཁྱམས་བྱས་ར། ད་ད་རིང་ང་ཚོ་གྲོགས་མོ་ཚང་མ་ཁ་དྲོ་འཐོར་བསྡད་ཡོད་རེད། ཁ་ཤས་ཡང་ཆགས་སོང་། ངས་དེ་འདྲའི་ལས་ཀ་དེ་བྱས་ལས་ཀའི་གོ་སྐབས་དེ་ག་ལོང་ད། ལས་ཀ་གི་ངོ་བོ་དེ་ཅན་བྱས་ནས་ད་ང་ཚོ་ཡར་མར་བྱས་རེས་མཉམ་དུ་འགྲོ་ཡ་ར་མ་སོང་ར། ད་བྱས་ཙང་ངས་བསམ་ས་དེ་རིང་དུས་ཚོད་ཡག་པོ་ཞིག་འདུག་ང་ཚུར་སླེབས་ཡིན་པ་སུ་ཇཱ་ལ། ད་ལས་གཞན་ཁོ་ཚོ་ག་ལ་ས་ཁྱོད་དེ་ལས་ཚར་ད་ད་ང་ཚོ་འཆམ་འཆམ་ཅིག་འགྲོ་དགོས་ལ་ཟེར། ཨ་ནི་ས་ཆ་དེང་དེང་བྱས་ནི་བུ་ཀོ་ཨེ་ས་ནི་བུ་དང་དེ་ཀོ་བྱས་ར། ཨ་ནི་ཁྱེད་སྟེང་དུ་ཆོག་ང་ཚོ་ཁ་ཁ་དྲུག་ཏུ་ང་ཡམ་དུ་རོགས་པ་སུ་སུ་རེད་ཤ་སྟོན་ལོ། ཨ་ནི་ད་ཡི་དེ་ཕྱི་རོགས་བྱེད། ཨ་ནི་ངའི་བརྙན་ཐུང་ལྟ་ཡིན་བསམ་པ་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་དེ་རིང་བཀྲ་ཤིས་བདེ་ལེགས། དེ་སུ་ཇཱ་སློབ་གྲྭ་དེ་ཡིན་ད་ལོ། ཡ་ད་ང་ཚོ་དེ་ར་ངས་ད་བྷི་རེག་ཕ་སི་ཟ་ག་སླེབས་པའི་སྐད་ཆ་ར། ད་ང་ནི་མོག་མོག་ཡོད་ཟ་ཡ་འཕྲོ་ཟ་ཡ་ཉི་མ་མང་པོ་ཞིག་མོག་མོག་ཟ་ཡ་ར་མ་ཟ། ད་དེ་ད་ང་ཡམ་དུ་རོགས་པ་ཨ་ནི། ཨ་མ་དངོས་གྲུབ་ལགས་དེ་ཡོད། ད་ང་ཚོ་ད་གིན་ཤིང་ནགས་འགྲོ་ཡའི་སྐད་ཆ་འགྲོ་བཤད་ད། ད་ང་ཚོ་ཤིང་ནགས་སླེབས་ས་མ་རེད། ས་ཆ་གཞན་པ་ཅིག་སླེབས་ས་རེད། ངས་སྟོན་སྟོན་བྱེད་དགོས་ར། ངེད་ཀྱི་རོགས་པ། དེ་ཀུན་དགའ་ལགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ཟ་ཡ་འདུག་ལོ། ཚ་བོ་ཚ་བོ་ད་ཞོགས་སྔ་པོ་ནས་དེ་མོག་མོག་ལྟ་རེད། ད་ང་ཚོ་ཞོགས་སྔ་པོ་ལ་ནི་ཆུ་ཚོད་ད་ལྟ་ཡན་ད་དེ། ག་ཚོད་རེད་ཤག 11་རེད། ད་ང་ཚོ་དེ། 12་ཟིན་འགྲོ་ད་ཟ་ཤག་ར། ཡ་ད་མོག་མོག་ཅིག་བཏང་ར། སུབ་དེ་ད་མོག་མོག་ལ་སུབ། ཨ་མ་གི་སུ་རྒྱལ་ར་མ་སུ་པ་ཡོད། ཟ་ཁང་དེ་ག་པར་ཡོད་མེད་ངས་ཁྱེད་རང་ཚོར་སྟོན་དགོས་ར། ཨ་ནི། ཨ་མ་དངོས་གྲུབ། ཨ་མ་དངོས་གྲུབ་ཁོ་རང་གི་ཨ་ནི་ཡུ་ཊུབ་གསར་པ་ཨ་ནི་སྒོ་ཕྱེ་བ་རེད། ད་དེ་རིང་ནས་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། རེད་རེད། འདི་སུ་ར་ཡ། ཇོ་ལང་གི་དང་མོ་ཡ། ཇོ་ཡག་པོ་བླངས་མ་ཤི། བེ་ལ་ཀོ་པི་ཨེག་སི་རེད་ད། བེ་ལ་ཀོ་པི་ཨེག་སི་བུ་དང་། ཨ་མ་བསྟན་བཟང་གི་སབ་སི་ཀ་རའི་བར་དེ་ཚོ་སྐུ་མཁྱེན་ནི་མོ་ལ་རོགས་པ་བྱེད་རོགས་གྱིས། ད་དེ་རིང་ནི་དེ་རིང་ནི་སེམས་ཤུགས་འཕར་ནས་ཁོ་རང་ད་མོ་ཡུ་ཊུབ་བཟོ་གི་ཡིན་ཟེར་ན། ང་ཟེར་བའི་ལན་པ། ད་དེ་རིང་དགོང་དག་ནས་ནི་ང་གི་ཡུ་ཊུབ་ཨ་ནི་བླུག་གི་རེད། ད་དེ་ང་ཚོ་ནིམ་བུ་བཀོག་ག་སླེབས་ཡོད། ད་དེ་ནིམ་བུ། ད་ནིམ་བུ་ག་ཚོད་བཀོག་བཀོག་བཀོག་ཡ་ཐུབ་ད། ཝའོ། ད་ལ་ཡ་ཤི་ད་ལབ། དེ་ད། དེ་འདྲ་ཆེན་པོ་ཨ་མ་མོ་ཀུ་ཤུ་འགྲོ་ཀུ་ཤུ་ལ་ཆས་འདུག་ད། ཤི་མ་ཤི་ཤི་དེ་ང་ཚོ་རྒྱག་ཚེ་ཀོ་ཡ་ད། སུ་ཝིཊ་ལ་སི་ཅིག་ལས་ཨ། ད་མོ་དགའ་ནས་ངས་ཨམ་དུ་རིལ་བཟོས། ད་མོ་ཡུ་ཊུབ་ད་མོ་ར། ད་མོ་ར། ཡུ་ཊུབ་བཟོ་གི་ལ་ཤོ་ཤོ་ད་མོ་སྦག་སྦག་བའི་སྦྱང་ཡ་ཡིན་ད། པེ་ར་གླའི་ཌར་ཕྱི་ལ་དེ། ཨ་མ་དེ་ས་ཆ་ས་ཨ་མ་དེ་ས། འོ་ཡུ་ཊུབ་སབ་སི་ཀ་རའིབ་བྱེད་ལ་དཔེ་ཅོག་ཙོ་ཡོད་ད་དེ་སྐྱིད་པོ་རེད་ད་ཁྱེད་ཚོ་དེ། ད་ད་ད་དེ། ཡུ་ཊུབ་པར་གསར་པ་ཞིག་འདུག་ཁྱེད་ཚོ་དེ། ཏེ་ཏེ་ཏེ། ད་མོ་ཅི་ཕོན། ཕོན་དེ་ད་ཕོན། ཕོན་དེ་ད། ད་མོ་ཅི་ད་བི་ཇི་ལི་བ་བུ་གི་ཀ་བར་དེ་ལྟོས་ཟེར། ཕོན་འདི་བིལ་ཌིང་ཐོག་རྩ་གསུམ་ནས་གཡུག་ནས་ཕོན་ཆག་མ་རེད། ཀ་བར་དཔེ་ཡག་པོ། ཕོན་ཆག་སྐྱེ་ག་ཅི། ལྟོས་དང་ཆག་མ་རེད། ཀུན་སྤྱོད། ཆག་ལོ་དེ། ཨ་ལེ། ཀྱེ་ཕོན་ཉེས་པ་གཡུག་སྟེ་ཡོད། ད་པེ་ར་ཤུཊ་ཕིན་རེད། ད་བ་འདྲེ་ལེ་སྟེ། ཨ་མོ་ལ་སབ་སི་ཀ་རའིབ་ཅི་མི་ཅི་བྱེད་རོགས་ཅི་དཔེ་ཆོབ་ཚོ་བས་དེ། དེ་དེ་ད་ག་རེ་ད་དེ་ལག་པ་ག་རེ་ཅི་མེད། ལག་པ་དེ་ལག་པ་མཉེན་ཆས་ག་རེ་དེ། ཤར་རྒྱག་གི་ལེན་གྱི། ད་ལྟ་ར་བབ་རེད་མོ་དེ་ལ་ལེན་ཕྱིར་དེ། ཏྲ་དེ་ལེ། ཏྲ་ལེ་བ་ཆེ་དེ་གང་ཙམ་ལེ། ང་གི་ཁྱོད་ག་རེ་ང་རེ་ངོ་འགྲོ། ཀེ་ར་མེལ་ཤེག་ཀེ་ར་མེལ་ཤེག་བ་ན་ན། བ་ན་ན། ད་ལབ་ཀེ་ར་མེལ་ཤེག་ལ་སྟ་ཡི། ད་མོ་དེ། ར་ཇི་སི་ཐན་ལི་ལི་ཙ་སྟ་ལབ། དེ་ད་འདི་ནས་ད་ད། ཨ་ཡོ་མི་ཡོ་ཡོ། པེ་ར་ཤུཊ་ཕབ་གི་འདུག་ཕབ་ད། ངོ་མ་ཁོ་ཚོའི་འདྲེ་དེ་ར་རྐང་པ་དོང་དོང་འགྲོ་རྐྱང་གི་འདུག་ཡ། ག་རེ་ཡིན་ན་བསམ་སོང་ད་རྗེས་ལ་ལྟ་དུས་ཁོ་ཚོ་རྐང་པ་རྐྱང་ས་འདུག་ད། ད་པེ་ར་ཤུཊ་ཡེ་ཆོ་མེད་འགོ་བཙུགས་ཚར་ཞིག་གནམ་གཤིས་ཡག་པོ་འདུག་ངའི་གྲོགས་མོ་པེ་ར་ཤུཊ་ཕུལ་ནས་སླེབས་ས་སོང་ད་ལྟ། རེད་དེ་ད་ལྟ་ར་ཏིས་ཀོ་ད་ལེན་བྱེད་འགྲོ་ད་མོ་དངོས་གྲུབ་ཕ་ནི་ལི་ད། ད་བབས་འགྲོ་ད་བབས་དངོས་གྲུབ་བབས་འགྲོ་ད། བབས་ཙ་ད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 ངོས་གྲུབ་ལས་ཏེ། ཝ་ག་ལེ་ཅི་བ་ཤི་བ་བ་ལ་ཚ་སར་ད། བ་དིབ་སར་ད་བའི་ཀུ། བ་ལོ་ཐོག་ར་སྐྱིད་པོ་རེད་ད། མོ་ངོ་མ་ང་ཚོ་གི་ལོག་ད་ལེ་ད། ཀུ་ཀར་སི་ཊི་རྒྱག་གི་མི་འདུག་ལ་ཡི་ད་མོར་དེ་མོ་མོར་དེ། དེ་རིང་ངས་དངོས་གནས་མཐོང་ཟིག་ཅེས་སི་ཅུ་ཨེ་ཤན་ག་འདྲ་ཞིག་ག་ལ་ཡོད་ངས་མཐོང་། ཡ་ད་ཚོ་ཅེས་ཞུ་ཤོ། ད་མོ་བཏུང་ཚར་ཟིག་ཡུ་ཊུབ་པར་ལ་ཁ་མ་སི། ཅེས། ངའི་མིག་ཤེལ་ཡི་སུན་ཅིག་ལ་ པི་ཀི་པི་ཅར་ལྟ་ཡིན་པ་པི་ཀི་པི་ཅར་ལ་ཧོར་ཅན་ཧེལ་མེ་ཊི་འདི་ཡོད་འདུག་ད། དེ་རིང་ང་དེ་ཨའི་བྲོ་འདི་བཟོས་ར་ཉི་མ་སྐྱེལ་འགྲོ་ཡ་མིན་ད། ཨ་ངས་དེ་ཞྭ་མོ་འདི་ཡ། དེ་འདི་དེ་འདི་དེ། སྐྲ་དེ་ཡང་ཞེ་ན་དེ་ལ་མི་ཞེ་ན་མི་འདུག་ད་ཡ། ཇེ་ཀི་ཇེ་ཀི་ལས་ཀི་འགྲོ། དོན་དག་འགྲོ་འདི་ཡོད་ན་འདི་གསར་པ་རེད་ད། ཨ་ཡོ་ཇོ་ཡོད་ད། དེ་ས་ཀྱི་མཐོང་སུ་ད་ཡ། དེ་ད་ཅི་མོ་འདི་གསར་པ་རེད་ད། འདི་སྒོ་ཕྱེ་རྒྱུ་རེད་ད། དེ་ལ་ཡ་འདི་ཨ་སྒོ་ཕྱེ་རྒྱུ་རེད་ད། ཨ་སྒོ་ཕྱེ་ཚར་རྒྱུ་རེད་ད། ད་མ་གཞི་ཊུ་རི་སི་ལས་འགོ་བཙུགས་ཚར་ར་དེ་ལ། ང་ཡོད་ད་ཀྱི་མོ། ཁྱོད་ཞིམ་པོ་དེ། ཨ་མ་ཞིམ་ཆེ། ཨ་ཁ་རུ་བས། དེ་བས། ཨོ་དེ་དེ་དེ། དེ་སྐོ་ད་དེ་བས་ལ་ཧ་མ་སྟ་མོ། ཡ་ད། པེ་ར་ཤུཊ་ད་ད་ར་ཆོམ་ཉི་ལས་ཚ་སི་རེད། ར། ཞྭ་མོ་གོན། ང་ད་ཡི་ཞོ་ལྔ་བོ་ལས་ར། འདི་སོ་ཏྲ་གོན་ལས་འདི་ངན་སི་ཏོ་ད་ང་ཏི་ཅིན་ཚ་བ་ཙི་ན་ཡ། པིར་དང་ཊི་ཤར་གོན་ཡོད་ད། ཞྭ་མོ་ལེན་པོ་དེ། མོ་བུ་ག་ཅིར་ད་ང་ལ་ཡར་ཤི། སྐྲ་ད་ཞེ་ན་ཚ་དྲག་ཡོད་ད་དེ། ཞེ་ན་སུམ་མཐོང་འདུག་སྐྲ་ཤང་ཤང་སུ་ན་ཁ་ཆུ་བུད་ན། སྐྲ་ཤང་ཤང་ཐེངས་མ་གཉིས་གསུམ་བཟོས་ཚར། ད་ལྟ་འདི་ག་མཚོ་མོ་གི་བུ་མོ་ལས་ཆོ། ཁ་ཚ་ཕག་ཏྲ་ཕག་ཏྲ་འདི་ན་ཤང་ཤང་སུ་ནི་ཨེ་ཡག་པོ་ཆོ། དངོས་གནས་ལས། ད་མ་འདི་ལོག་ཏུ་ཁ་ཆུ། ཁེ་མེ་ར་ཁ་ལོག་མཚོ་དངོས་གནས། ད་བུ་ལམ་འགྲོ་སེ་བ་སེ་འདི་མ་ལུ་མ་ལུ། ག་ཡེ་མ་ར་འདི་ན་ག་ཡེ་མ་ར། ཁེ་མེ་ར། ག་ཡེ་མ་ར། ཁྱོད་ད་ད་འདི་ཡོད། པ་ལར་དེ་བཟོས་འདུག་ས་ཨེ་འདྲ་ཡག་པོ་འདུག་ཕག་ཏྲ་ཕག་ཏྲ་ཏྲ་འདྲ་འོ་ར། དེ་ཡང་ཐུག་ག་ཞོར། ད་ལྟ་རྦད་དེ། ཟླ་བ་ག་ཚོད་ཞིག་འགྲོ་ས་དཔེ་ཡག་པོ་བསྡད་འདུག་ང་བཟོས་མྱོང་བཟོས་ནི་ད་ཡག་པོ་སྐྱེ་གི་འདུག་ད་ར། ཡིན་ནི་གར་ལོག་ཡང་ང་ཚོ་ཡང་རྗེས་ལ་སི་ལུག་སྐྱེ་གི་འདུག་དེ་ནི་མ། ང་ཚོ་དཔེ་འདུག་ད་དེ་ང་ད་སྐྲ་ཁ་མང་པོ་ཡོད་ར། ད་ཤང་ཤང་བཟོས་མེད་ཡ། ད་མི་དེ་ཚོ་གི་ཡ། ཕྱི་རྒྱལ་དུ་བ་ནས་མི་ཤིན་ཡག་པོ་དེ་འདྲ་བསྐུར་ན། ཨ་ནི་བཟོས་ཡིན་པ། སྦྱིན་བདག་དྲུག་ཡོད་ན་དེ་སྦྱིན་བདག་སྦྱིན་བདག་སྦྱིན་བདག་དེ་རུ་ཤི། པ་རེ་ཨེ་ཏི་ལའི་ད་ཡ། རྒྱ་གར་ལ་དེ་གའི་ཡུ་ཊུབ་པར་དེ་ཚོ་སློང་མཁན་རེད་ལའི་ད་ཡ་ག་ཤི། སློང་རྒྱག་འོ་ད་འོ་ནས། མོ་ཇོ་ཚོ་པེར་ད་དབུ་ནས་ལས་ད་ད་མོ་ཡུ་ཊུབ་མགྱོགས་པོ་ལི་ར། སབ་སི་ཀ་རའིབ་ཡིན་གཅིག་མ་བྱས་དབུ་ནས་ལས་ད་ལོ། ཡོ་ཡོ་ཆོབ་ཚོ་ད། གནས་སྐོར་ར་འཇོག་ཚོར་གི་མོ་ཤོད་སྟངས་འདི་ད་རྦད་ཡུ་ནིག་ར། ང་ལ་མི་འདི་ཚོ་ལས་དེ་ཡུ་ནིག་རེད་ལ་མོ་ཅི་ཡུ་ནིག་རྦད་ཚ་ཡོད་ད། དེ་ནི་ཚུགས་ཤ་དོ་ཁ་ཅིག་ཁ་ཅིག་ད་དེ་རིང་མོ་དེ་རིང་མོ་ངེད་ཀྱི་བི་ཌིའོ་བཟོས་བཟོས་བྱེད་གོ་ར་ནི་མོ་རང་གི་ཕར་ཕྱོགས་སའིཌ་ནས་བི་ཌིའོ་བཟོས་གོ་ར། ད་ངས་དེ་རིང་ང་རང་ག་ཚོད་ལབ་ཐུབ་ཐུབ་ངས་མོ་ལབ་གི་ར། ཨ་ནི་མགྱོགས་པོ་ར། གང་མགྱོགས་མགྱོགས་མོ་ཡུ་ཊུབ་བཟོས་རེད། ག་ལེ་ག་ལེ་མོ་ག་ནི་གིམ་བལ་དང་ད་ཅ་ལག་བཟོས་ཡ་སྐད་བཏང་གི་ར། ཨིན་དེ་མར་ད་ཨིན་དེ། འདི་ཐེའུ་དེ་ཡ་སྐྱ་ཡ་རེད། ཡ་སྐྱ། འུ་རེ་འཇོག་སོ་ཡ་ར། དེ་ས་ཆ་སྐྱིད་པོ་ཅིག་ཁྲིད་ཁྲིད་པ་ཟེར་ཡ། ད་རླུང་བུ་ག་འདྲ་སྐྱིད་པོ་འདུག་མ། ཡ་ཡ་ང་ཚོ་རེད་ཡ། རེད་ད། ཨ་ཧ། དེ་མོག་མོག་ཟ་ར་ཁ་ལག་ནི་རྒྱག་ཚེ། ད་ང་ཚོ་ཆ་སྟོང་པ་ཡིན་འདི་ག་བསྡད་ཡོད་ད། སྐྱིད་པོ་འདུག་སྐྱིད་པོ། ཁྱོད་འདི་ཐུག་ཐུག་བཏང་དགོས་ཟེར་རོ་མོ། ག་ཅི་རེད་ར། ད་ཅ་ལག་ལེན་རེད་དེ་ཅ་ལག་ཁ་ཤས་ཅིག་ལེན་ཚར་ཡིན། ད་ཅ་ལག་ཁ་ཤས་ལེན་ལྷག་འདུག་ད་ལྟ། ཨ་ལེ། གོ་སྒྲིག་ལེན་འགྲོ་ཡོད་ར་ད། ད་དངོས་གྲུབ་ཡུ་ཊུབ་བཟོ་དུས་ད་བས་ཉི་མ་ཁ་ཤས་རྗེས་ལ་ཡུ་ཊུབ་ཀྱི་ཡུ་ཊུབ་དོན་ཁུར་ད་ཡང་། མེ་གེ་གུ་ཇ་རཱཏ་ལ་ཡང་འདི་བྱེད་མ་ཤེས། སབ་སི་ཀ་རའིབ་བྱེད་མ་ཤེས། སབ་སི་ཀ་རའིབ། དངོས་གྲུབ་ཀྱི་ཡུ་ཊུབ་བཟོས་འདུག་ཡ་ད་རེད། ཨ་ལེ། འདི་ང་ཚོ་དེ་ལ་བསྡད་དེ། འདི་གང་ག་ལ་ཅིག་འདུག་ག་རེ་ས་ཆ་མི་ང་རེ། ནོར་ཏན། ནོར་ཏན། ནོར་ཏན་ནི་ནོར་ཏན། དེ་དེ་དེ་སྐད་ཆ་ཅིག་ནང་བསྡད་དེ། སུ་ཨ་མ། སྐད་ཆ་སྐད་ཆ་གཉིས་བཏང་གི་དང་། ད་རེ་ཞུ་བཟོས་སོ་ཡི་ད་ཁྱོད་ཧང་སང་གི་རུ་རུ་ཧང་ད་ཁྱོད། ཁྱེད་ལ་རི་ཡོ་ལ་ས། ཤིང་མ་ད་མོ། མོ་ཉིན་གུང་བཟོས་སོ། ང་ར་བི་ཌིའོ་ཞིག་འཇོག་གི་བཟོས་ར་དགོང་དག་ཆུ་ཚོད་6་པ་7་པ་བླུགས་བི་ཌིའོ། ཨ་རི་ཁྱེད་ལ་བླུགས་དང་། དགོང་དག་བར་དུ་བི་ཌིའོ་བླུག་ཐུབ་པ་བྱེད་དང་མོ། ཆུ་ཚོད་7་པ་8་པ་འདི་བར་ཞོགས་ཀས་བཟོས་ར་མོ་བི་ཌིའོ་དགོང་དག་བླུག་རེད་མོ། ད་མོ་བི་ཌིའོ་མགྱོགས་པོ་ཡག་པོ་བཏང་ར་དཔེ་ས་ཡ་ཨ་མ་ཨ་མ་ལ་ལས་ཀ་བྱེད་མི་འདུག་ལ། ད་ལྟ་བླུག་ཡ་མ་རེད་ད། དགོང་དག་དགོང་དག་དགོང་དག་ཡ་ཨ་མ་ལ་ལས་ཀ་བྱེད་མི་འདུག་ལ་ར། 7་པ་8་པ་ལ་བླུག་ཡ་རེད། 7་པ་8་པ་བླུག་ལ་ཡ་བི་ཌིའོ། ད་ཁར་འདི་ད་ཞེ་ན་འོང་ཁྱོད་ཀྱི་ཤ་ཚ་ཤི། ད་མོ་ཅི་ད་དེ་ཤི་དེ་དེ་དེ། མོ་ཅི་རྒྱུག་པ་རྒྱུག་པ། རྒྱུག་པ་ཆགས་ཚར་ཤི། ཨ་མ་དཀོན་མཆོག་འདུག་ས་ཡ་ཨ་མ་དེ་ཚ། ལའིཀ་བྱེད་མེད་ཟེར་ལ་ད་སབ་སི་ཀ་རའིབ་བྱེད་མེད་ཟེར་ད། ཨ་བསོད་ནམས། BTS གི་རེ་བ་ལ། ཨ་བསོད་ནམས་ཁྱོད་རང་ལའིཀ་ལའིཀ་ལའིཀ་བྱེད་མེད་ཟེར་ད། སབ་སི་ཀ་རའིབ་བྱེད་མེད་ཟེར་ད། སབ་སི་ཀ་རའིབ་བྱེད་ལབ་ངེས་ད་ད། ཁོ་ཚོ་གུ་རུབ་གྲོགས་མོ་གི་བི་ཌིའོ། ག་གི། ག་འདི། ཁྱོད་ལྟ་ནི་ལ། ག་གི། ཨ་མ་བསྟན་བཟང་གིས་ང་ལ་མཚན་ལ་ཕོན་སླེབས་ཀྱི་འདུག་ཨ་ནི་གྲོགས་པོ་འཆམ་པོ་ཡོད་ཅིག་ཨེ་ཚ་ཚ་ཨོ་ཟེར་ད་ལྟ་སུ་རེད་ཕོན་སླེབས་ཀྱི་འདུག་སུ་རེད་ཅེས་བལྟས་ཀྱི་ལ་ཟེར་ནས་ཁྱོད་རང་ནས་བུ་མོ་བལྟས། ཨ་ལེ་ཨ་ལེ། ཅིག་གེ་པ་སང་ལ་ནི། ཨ་ལེ་ཨོ། འདི་ལ་ཀེ་ན་ཌ་ནས་ཀེ་ན་ཌ་ནིའུ་ཡོག་བུ་མོ་དེ་གིས་ང་ལ་དེ་ཕོན་སླེབས་སོང་རྗེས་ལ་སུ་རེད་ཟེར། ཨ་ཡིག་རྗེ། ཨ་མ་དེ་ཚང་གི་ཡུ་ཊུབ་དེ་ལ་ཟེར་ཅེས་མ་ཕྱིན་ནས་ལྟ་གི་ཡོད། ད་ག་ཡིན་གྱི་ད་རིང་ནོར་སྒྲོན་ལ་སྒོར་མོ་100་བསྐུར་ཡིན་ད། ཨ་མ་དེ་ཚང་ཞེ་དྲག་འདུག་ལ་ཟེར། ཨ་ཡོ། ཨ་ད་ཡིན་གྱི། ཡང་སྟོན་སྟོན་བྱུང་ར། ད་རིང་ནོར་སྒྲོན་ལ་སྒོར་མོ་100་བསྐུར་ཡིན། རིལ་སི་པི་མོ་ག་ཅི། འདི་བྱེད་རོགས་བྱ་ལོ། རིལ་སི་ལ་མོ་ལ་ཕོ་ལོ་བྱེད་རོགས་བྱ། ཡུ་ཊུབ་ལས་དེ་ཟེར་ཡུ་ཊུབ་པ་འགྲོ་ཆ་ན་ར་རོགས་པ་དགོས་མི་འདུག་དེ་ལྟ་མོ་ར་ཨ་ཚོ་གཡུག་ར་མོ་ར་གཅིག་པོ་གཅིག་པོ་འགྲོ་ཟེར། ཕུལ་སཔོར་ཊི་བྱེད་རོགས་བྱེད། ག་རེ་ལབ་ཡིན་པས། ག་རེ་ལབ་ཡིན་པས། ལབ་དང་ལབ་དང་མཐོང་གི་མི་འདུག་ནག་ཁུང་མཐོང་གི་འདུག་ལབ་དང་ག་རེ་ལབ་ཡིན། དངོས་གནས་མཐོང་གི་མི་འདུག་ཨ་མ་དེ་ས་ཆུ་བ་ག་རེ་ལབ་ཡིན་ལབ་དང་མཐོང་གི་མི་འདུག་དངོས་གནས་མཐོང་གི་མི་འདུག་ཡ། ཡ་ངས་འདྲ་བཞག་ཡ་ལབ་དང་ལབ་དང་། དེ་ཚོ་གདོང་པ་དང་ཚང་མ་ལེན་པོ་ཞེ་པོ་ཅིག་གོན་བཞག་ལས་སྐྲ་ལེན་པ་ཅིག་འདུག་སྐྲ་དེ་ལ་སེམས་པ་དཔེ་ཤོར། ཨ་ཧ་སྐྲ་དགོས། སྐྲ་དེ་དངོས་གནས་མཐོང་གི་ར་ཨ་ནི་ཁྱོད་རང་ཧ་གོ་གི་རེད། ཁོ་ཚོ་གི་གྲོགས་མོ་གུ་རུབ་རེད། གྲོགས་མོ་གུ་རུབ། ཨ་མ་སྙིང་རྗེ་ལེ། མོ་ལེ་ཉུ་དེ་དེ་ལེ་ཡུ་གུར་འདི་ས་ཆ་དེ་ལེ་དེ། འདི་ས་ཆ་དེ་ལེ་མ་ཉུ། ཨེ་ཡིབ་ས། ད་ཚོང་ཡག་པོ་རྒྱབ། ཅ་ལག་ཡག་པོ་སྟོན་ལོ། ཨ་ནི་ཚོང་ཡག་པོ་བྱུང་བའི་སྨོན་ལམ་ཡོད། ཨ་ནི་གཟུགས་པོ་ལ་ལྕགས་པོ་བྱིས། ཚེ་རིང་ཨ་ནི་རྗེས་ལ་མཇལ་གོ། རྒྱུ་མ་དབྱར་ཁ་ལ། གནམ་གཤིས་སྐྱིད་པོ། གནམ་གཤིས་སྐྱིད་པོ། གནམ་གཤིས། གནམ་གཤིས་ཧམ་པོ་སྐྱིད་པོ་ཞིག་རེད་ད། ཡུ་ཊུབ་བཟོས་བཟོས་བཟོས་ད་མོ་ཅིག་པའིབ་གོ་ད་ད་ད། ད་པའིབ་གི་གང་ཚ་ཆགས་ཤིག་ད་ད་ད། རྒན་མོ་རུས་སར་ལའིཀ་ཅན་འདི་ཨིན་སི་ཊ་གྷ་རམ་ཅིག་ད་ལུས་མེད་ཡུ་ཊུབ་ཨེ་འདྲ་བྱེད་དགོས་ས། པིག་ཅར། ཌའི་རེག་ཊར། ཌའི་རེག་ཊར་ལ་ཞུ་ལབ་ས་ལ། ཡེ་སི། རྒན་མོ། པེག་པེག་ལ་འགྲོ་དེ་ཤེས། འགྲོ་དེ་ཡ་ཀ་སུལ་བཏང་ཡིན་དེ། ང་བཏང་ད། ཁྱོད་ཀྱི་ག་ནས་ཞུ། ཡིན་ཀུན་དགའ་ཆུ་འགྲོ་ཉོ་དེ་ཡིན་རོ། ཡ་ད་ང་ཚོ་ལ་སི་བཏུང་ཚར་ཡིན་ར། ད་ང་ཚོ་དེ་བྱས་ནས་ག་བ་འགྲོ་འདུག་སྟོན་གི་འདུག་བྱེད་ལ། ད་ང་ཚོ་དེ་ད་གི་འདི་སྒང་ལ་བསྡད་ཡོད་བ། ད་ང་ཚོ་ཉི་མ་གཅིག་སྒང་ལ་དེ་ག་འགྲོ་ཡ་ཡིན། གསང་སྤྱོད་དང་གང་ཚ་དོ། ཡ་ད་དངོས་གྲུབ་འདི་ག་ཉི། ད་དེ་རིང་རུམ་ཉི་མ་གཅིག་ག་གཅིག་པེ་ཤ་སྤྲད་ཚར་ད། आज की रात होना है क्या། འདི་ལ་འདི་ཀ་པལ་ག་འཇིར་ད། ཁ་སེབ་ཊི་དེ་ཡོད་རེད། སེབ་ཊི་ཡོད་པ་ཁོང་ཚོ་འགན་ཡོད་ར། འདི་ཚང་མ། ད་དེ་འདི་འདྲའི་རུམ་གཡར་ས་འདུག་སྟེ། ཕེབས་ཤོག་ད་དེ་རིང་ཉི་མ་གཅིག་རྒྱ་ནི་ང་ཚོ་ལ་ནི་རེན་ཊི་སྤྲད་ཡིན་པ་ང་ཚོ། ཕེབས་རེད་ཕེབས་ཤོག་ད་དེ་ངས་ཀྱང་སྟོན་གོ་སྟེ། ཕེབས་ཤོག་དེ་གུར་དང་རིལ་ཅིག་བཟོ་ཕེབས་ཤོག་རིལ་ཅིག་དེ། དེ་ལྟར་ས་ཆ་ཐེངས་མ་གཅིག་དེ་འདྲ་ཡོང་ཡ་ཞིག་ད་ང་ཚོ་ཐེངས་མ་གསུམ་སླེབས་ཡིན་པ། ལ་ཡི་ལ་ཡི། ད་ཁོ་ཚོ་གཉིས་སླེབས་མི་འདུག་ཨ་ཡ་འདིར་ཁྲིད་སླེབས་ཡིན་པ། कलर है ना भैया इसमें? कलर और भी है? कलर है इसमें? कितना? पाँच छह कलर होगा। ཡ་ད་ང་ད་ལྟ་ཚོང་ཁང་ཞིག་སྟོན་སོང་། ངས་ཁྱེད་རང་ཚོ་ག་བ་ཡིན་པ་ཧ་གོ་སོང་བས། འདི་སྦིར་གྱི་ཨ་ཅག་བསོད་ནམས་ཀྱི་ཚོང་ཁང་རེད། ད་དེ་ལ་ར་སྤུ་གུ་ཆུང་ཆུང་ད་མི་རྒན་པ་ག་ཅིག་ཧུ་ཌི་ད་ག་བ་ག་སར་མང་པོ་རག་གི་འདུག་ཨ་ཡ། སྤུ་གུ་ཆུང་ཆུང་གི་ཧུ་ཌི་དེ་རག་ཡ་ཁག་པོ་འདུག་དཔེ་བཞག་ན་ད་ལོ་8 9 10 11 12འདི་བར་ག་ཅིག་ཧུ་ཌི་དེ་ཚོ་རག་ཡ་ཁག་པོ་འདུག་ད་དེ་ད་ཀ་ལར་འདྲ་མ་འདྲ་ལས་ཤིག་རག་ཡ། ཁྱེད་རང་ཚོ་ཡང་སོ་སོ་སྤུ་གུ་དེ་འདྲ་ལ་ཡ་དམིགས་བསལ་བུ་དང་བུ་མོ་ཆུང་ཆུང་དེ་འདྲ་ལ་ཡ་དགོས་ཡོད་ན་དེ་ད་ཀ་ལར་ཡོད་སྙིང་རྗེ་མོ་དེ་འདྲ་འདུག་ར། དེ་ཚང་མ་འདི་རེད་ཤག་དེ་H&M། H&M ག་ཅིག་བྷི་རེན་ཌི་རེད་ཤག་ད་ང་ཚོ་H&M སྐད་གྲགས་ཆེན་པོ་རུ་ཞུ་བརྩི་གོ་ར་ཡོད། ད་ཡིན་ནའི་ཚོང་ཁང་ཆེན་པོ་ལ་ཉོ་ག་འགྲོ་བ་ད། ད་ཕ་གི་H&M དངོས་གནས་ག་ཅིག་སོ་ཊར་གཅིག་ཉོ་བ་ད་དེ་ལ་སོ་ཊར་གསུམ་ཉོ་བ་གཅིག་པ་འགྲོ་གི་རེད་ཤག་ར། དཔེ་ཡག་པོ་འདུག་གོང་འདི་ཚོ་རི་ཛི་ནེ་བལ་པ་རའི་སི་རེད་ཤག་ར། ཁྱེད་རང་ཚོ་འདི་འདྲ་ཉོ་ན་དཔེ་ཡག་པོ་འདུག་ལ་ཡ། ཚོན་ཁྲ་ལྔ་དྲུག་འདུག་འདི་ལ། ཀ་ལར་སྙིང་རྗེ་མོ་དང་དེ་ལྟ་ཚེ་དེ། ང་རང་གིས་ད་ལྟ་ང་རང་བུ་མོ་ལ་ནི་འདུག་སེ་བྱས་ནས་གཉིས་ཉོས་ཡིན་པ་ལས། དོ་ནང་དྲུག་དང་དེ་འདྲ་ཉོས་ཡིན་ར། ཚོན་ཁྲ་འདྲ་མ་འདྲ་དང་དེ་གྷི་རེ་བྱས། ཨ་ནི་པིང་ཀི་བྷ་ལུ་ལའིཊ་དང་འདྲ་མ་འདྲ་འདུག་དེ། དེ་འདྲ་ཡག་པོ་སླེབས་ཤག་ཨ་ཡིན་ཁྱེད་རང་ཚོ་ནི། དགོས་འདུག་ན་ཨ་ནི་དེ་ངས་ཚོང་ཁང་དེ་ཁྱེད་རང་ཚོར་སྟོན་དགོས་རེད་བ། ལོ། སྤུ་གུ་ཆུང་བ་འདི་ཚོ་ལ་ཧུ་ཌི་འདི་འདྲ་རག་ཡ་ཁག་པོ་འདུག་ཨ་ཡ། སྙིང་རྗེ་མོ་འདི་འདྲ་སླེབས་འདུག་ད། ཡ་མི་ཡ་མི་ད་སྙིང་མོ། ད་ག་རེ་ལབ་ཡ་རེད། ཡ་མི་ཡ་མི། ཡ་མི་ཡ་མི། གཅིག་མོ་ད་འདོད་ག་ཚོད་ང་10། གཅིག་མོ་ཐེངས་མ་གསུམ་པ་ཟ་ཡི་ཟོས་པ་དེ། ཇིན་ཇར་ཧ་ནི་ཧ་ནི་ལ་དེ་ས་དེ། ནི་དེ་ཀྱི་མ་ཐོག་པ་བཏུང་དུ་ཡོད། ཕག་ཤ། भैया, आपने बोला जिंजर हनी बोला? भूल तो नहीं गया ना? ཡ་མིག་ཤེལ་ཆགས། ཡུ་ཊུབ་པར་མིག་ཤེལ་ཆགས་ས། ཁ་ཚ་ལ་འོ་ར་ག་ས། ཡུ་ཊུབ་པར་གྱི་མིག་ཤེལ་པར་ནེམ་ཆགས་ཏེ། ཆགས་ཏེ་ཆགས་ཏེ། ཆགས་ཏེ་ཆགས་ཏེ། ངས་མིག་ཤེལ་ཡང་ངོ་མ་སེང་ཟེར་མིག་ཤེལ་གཉིས་མཉམ་དུ་ཆགས། ཨ་ནི། གཅིག་ཡང་བོད་ཀྱི་རྒྱ་གར་བུ་བ་འདྲེ་ཐང་ག་ཆུང་གཅིག་ཀྱང་བྱེད་ཡ་ཡོད། དེ་འདྲ་ཉོས་པས། དེ་འདྲ་རོགས་ཞེས་ད་འདོད་ཞུས། ཨ་ནི། མིག་ཤེལ་གཉིས་སོང་ཟེར། ད་ཡོད་མ་རེད། ད་ཡོད་ར། ད་ཡོད་ད་ག་ཅེ། ཡོད་མ་རེད། ཚ་ལ་རྒྱག་མེད་རེད། ཚ་ལ་རྒྱག་ནས་ཚེ་མེད། ཡོད་མ་རེད། སྟབས་གཅིག་ཡ་ཡོད་མ་རེད། དེ་ནས་འོར་ཆགས་ཟེར་ཏེ། ཨ་འདི་འདི་འོར་ཆགས་དོ། མ་ཐུག་པ་གཏོང་ར་ལྡི་ལི་སླེབས་ཡོད་དོ། མ་ཐུག་པ་གཏོང་ར་སློབ་གྲྭ་ག་ཅིག་དཔེ་ཞིག་གོ། རྗེས་ལ་མ་ཀེན་ཊིན་ཇུས་པ། Welcome back to my YouTube channel. Hi. ད་དེ་དང་ཚ་བ་ཅི་ངེས་རུང་ངུ་འགྲོ་ས་ད། ད་ང་མེད་ང་ད་ཚོད་ང་ཅིག་ཅིག་སོང་། ཉིན་གུང་དུ་ཚང་མ་དེ་ག་ཚོད་ཤོད་ཅིག་ང་ཡང་ཁ་པར་བཏང་འགྲོ་ར། ང་འགྲོ་ཚོད་ལ་ཁྱོད་ན་ཅི་ད་ནི་ཤོ་ངེ་མི་ག་ཏོ་ཅ་ཅ་ཅ་པ་ད་ཏོང་ཚ་ནང་ལ་སི་ཊའིཊ་འགྲོ་ཡོད། ཁོ་དུང་བ་ཊན་གོ་པི་ཤེ་ར། ང་རྐང་ཚོད་སོ་ཤོད་ཁྱོད་ཁྱོད་ནི་མེད་ལག་པར་འགྲོ་དེ་ར་རྒྱག་པ་ར་ཚ་ལམ་ཚ་ཚ་བ་ཚོད་རེད། ཨ་ལེ་ད་ག་ཅོ་རེད། དེ་ནས་འགྲོ་ཨ་ནི། ད་ནི་པི་ལེ་ཆི་ད། རང་ཅག་བྱས་ར་དེ། ལེ་རང་ཅག་ད་དེ་འགྲོ་དེ་ཀན་ཊི་ནིའུ་བྱེད། ཨ་ནི་ག་ས། ཨ་ནི་ག་ས་རེད། 1000 ལོངས་ན་འགྲིག་ས་ར་སབ་སི་ཀ་རའི་བར། ཏུ་ལོ་དེ་ཚོ་ཁ་ན་ཅི་ལོ། སབ་སི་ཀ་རའི་བི་ཅི་བི་ཅི་ཅི་བ་ར། ཁྱོ་གོ་ཁྱོ་གོ། དེ་དེ་དག་དེ་ག་རེད་ཅི། ཨ་མ་གཏམ་མེད་ཀུན་ཅི་སོང་། ཟ་ཟ་དེ་ན། ད་དེ་ལ་ཚ་མང་པོ་འདུག་ད། ད་ཚ་མང་ས་ལ། ད་ཚ་ཡོད་འདུག་འདི་ངས་པད་མ་ཡིན་ཚུལ་ལྟ་ཡིན་ད་དུས་ཚོད་བཏང་ག་ལ་ཟེར། ཡུ་ཊུབ་པར་དངོས་གྲུབ་དབང་མོ་དེ་ཕེ་ཤལ་མ་རེད་ག་ལ་རེད། ཐི་རེ་ཌིང་། ཐི་རེ་ཌིང་བྱས་ནི་འགྲམ་པ་གི་སྤུ་ཐལ་བ་དེ་ཚོ་བཀོག་ག་ལེ་རེད། ཨ་ཡི་དགོས་ན་ཨ་ཚ་སྒོམ། ཨ་ཡི་དགོས་ན་ཨ་ཚ་སྒོམ་དགོས་ད། ད་མོ་ཡུ་ཊུབ་པར་ར་ཁ་ལོག་ད། मार डाला, अल्लाह मार डाला। ད་ཡུ་ཊུབ་པར་བྱས་ལས་སླ་པོ་ཡོད་མ་རེད་ད་དེ་ད་སྙིང་རྗེ་པོ་བཟོས། མོ་ར་འདྲ་པ་མོ་ར། ད་ཕྱི་དེ་རེད་ཚང་མར། ཚང་མ་བྱས་སོང་། སྔ་དྲོ་བདེ་ལེགས་ཚང་མ་ལོ་ར། ཨ་ནི་དང་པོ་ང་མཇུག་སྡོམ་བྱས་རག་མ་སོང་ར། ག་ཡིན་ཟེར་ན་ར་དང་པོ་ང་ཨེ་འདྲ་བརྙན་ཐུང་བཟོས་དགོས་འདྲ་ཁེ་བསམ་མ་སོང་། ང་དེ་རྗེ་ཚན་ཚར་འགྲོ་འདི་སྟོན་ཨ་ནི་ང་མར་ལོག་དགོས་བསམ་ས། ད་དེ་གི་ཡང་ང་འཆར་གཞི་བསམ་བློ་གཉིས་པ་ཞིག་སླེབས་དུས་ག་ལ་ང་སུ་ཅར་འགྲོ་ཨ་ནི་ང་ཚོ་ཤིང་ནགས་འདུག་ར་དེ་འཁྱམ་ཉིན་པོ་དུ་ཚོ་བཀོ་ཨ་ནི་དེ་ནས་ཚུར་ཨ་ནི་ཁ་ལག་འགྲོ་ས་བྱས་བརྙན་ཐུང་ད་ལྟ་བརྙན་ཐུང་རྒྱབ་དུ་ཚོ་འདི་ར་ནང་ལ་སླེབས་པ་ད་ང་བེ་ཊི་རི་བེད་ཁོ་ར་རྫོགས་ཤག་ར་ཡ། ཨ་ནི་ག་ཡིན་ཟེར་ང་བརྙན་ཐུང་བཟོ་དགོས་བསམ་ཡོད་མ་ར། གཞན་པ་ཡིན་ཅར་ཇར་དང་པ་ཝར་བེང་དང་ཚང་མ་འཁྱེར་ནས་འགྲོ་གི་ཡོད་བ། ཨ་ནི་འོ་དེ་གིས་ཨ་ནི་ང་དང་པོ་ནང་ལ་སླེབས་པ་དང་ལམ་སང་ཨ་ནི་ཕོན་དེ་སུའིཆ་ཨོཕ་ཆགས་ཤག་ར། ཨ་ནི་ངས་ཅར་བྱས་ནས་བཞག་ཡིན་པ། འདི་ནང་ཁ་ལག་དང་ཨ་ནི་བཟོ་ར་ཁྱིམ་ཚང་པོ་ལྟ་ཆུག་ར། དེ་རྗེས་ལ་བེད་པོ་ཐང་ཆད་ཤག་ར། འདུག་བྱས་ནས་གཉིད་ཁུག་ཡིན། ད་དེ་ད་རེས་next morning་འདི་རེད། ཨ་ནི་ཚང་མ་ད་མཇུག་སྡོམ་རེད། ཨ་ནི་ད་རེས་འདི་ནས་ཡ་བྱས་ཡིན་ལབ་པ། དང་པོ་དངོས་གནས་ཁོ་ར་དཔེ་སྐྱིད་པོ་བྱུང་སོང་། ཀུན་དགའ་དང་ཨ་ནི་ག་རེ་ཟེར་དེ། དངོས་གྲུབ། ཁྱེད་རང་ཚོ་ཡིན་ནས་ད་དངོས་གྲུབ་ཀྱིས་མགྱོགས་པོ་ཨ་ནི་བརྙན་ཐུང་བི་ལོག་གིང་བྱེད་ཀྱི་རེད་ར། བི་ཌིའོ་བཟོ་གི་ལ་སོགས་ད་མོས་བཟོ་འདུག་གོ་རེད། ངས་འདུག་སྟེ་དུས་ད་མོ་རང་བེད་ཁོ་རང་འདི་འདུག་ར། མོ་རང་ད་ཨིན་འགྲོ་འདུག་ར། ཡང་བཟོ་གི་ཡིན་ལ་ས་ཁྱེད་རང་ཚོ་ཡིན་ནས་མོ་གི་གལ་སྲིད་བཟོ་བ་ཡིན་ན་མོ་གི་ཅེ་ནལ་མིང་ག་རེ་ན་དངོས་གྲུབ་དབང་མོ་རེད་ར། ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད་ལས། མོ་རང་ཨ་ནི་སུ་ཇ་རྒྱག་ལ་རེད། ཨ་ནི་ང་ག་འདྲས་ངོ་ཤེས་ཀྱི་ཡོད་ལབ་ན་ར། མོ་ང་དེ་འདྲ་གོ་བ་བཅུ་བ་སྦེལ་ཀོབ་རེད་པ། ཨ་ནི་མོ་རང་ཨ་ནི་སྦེལ་ཀོབ་རེད་འདུག་ཅེས་ཐུག་སོང་། ཨ་ནི་མོ་རང་གི་སིས་ཊར་དང་ང་ཚོ་སིས་ཊར་མོ་ལས་རྒན་པ་ཅིག་ར་དེ་ང་ངོ་ཤེས་ཀྱི་ཡོད་ར། ཨ་ནི་འདི་རྒན་པ་འདི་ཚོ་ང་ངོ་ཤེས་ཀྱི་མེད་ར། ད་ཡིན་ནའི་ང་ཚོ་ཚང་མ་ད་དེ་ར་སློབ་གྲྭ་གཅིག་པ་བྱས་ར་ཨེགས་པོ་དེ་འདྲ་རེད་ར། འོ་དེ་འདྲ་ཡིན་ཁྱེད་ཚོ་ཡོད། ཨ་ནི་མོ་གལ་སྲིད་ཀྱི་མོ་གི་ཡུ་ཊུབ་བཟོས་པ་ཡིན་ན་ཁྱེད་ཚོ་ཕུལ་སཔོར་ཊི་བྱེད་ཚོད་ཧན་ཏོ་ཅོག་ཚོ་ཡ་ཡོད་ཅོག་ཚོ་ང་ད་ཁེ་ཀུ་ཅི་མ་རེད་ལས་ཅོ། མོ་གི་ར་ག་རེ་ཡུ་ནིག་གྱུར་རྒན་མོ་ད་མཐོང་ས་མོ་ཅི་རྒན་མོ་ཡ་རྒན་མོ། དཔེ་གྲོགས་ཆེན་པོ་དཔེ་གཏིང་ནས་ཤོར་རེ་ཆོ་ཨ་འདྲ་ད་དང་པོ་ད་དགོང་དག་ང་དེ་སླེབས་པ་ད་དགོང་དག་ཁོ་རང་ཚོ་མེ་སེ་ཇི་ཐོག་བཏང་གི་འདུག་ར། དཔེ་སྐྱིད་པོ་བྱུང་ས་དང་པོ་ད་ཡ་ཡི་སྐྱིད་པོ་བྱུང་ས། ཉི་མ་ག་འདྲས་རྫོགས་མ་རྫོགས་ཧ་གོ་མ་སོང་ལབ་ཆོ་ཡ། དེ་འདྲ་འདྲ་བོ་བྱུང་སོང་། ད་ལྟ་ངས་དེ་ལ་ནི་པང་གདན་འདི་དེ་སབ་སི་ཀ་རའི་བར་ཨ་ནི་ཚེ་སྒྲོལ་མ་ལགས་ཁྱེད་རང་གི་པང་གདན་འདི་དེ་ཏིས་ཅིག་ངས་མེ་ཅིང་ཏིས་ཅིག་གྱོན་ཡོད་ར། ཡ་ཡ་ཨ་ནི་ཁྱེད་རང་ཚོ་ཨ་ནི། ཚང་མ་ལྕགས་པོ་གནང་། ཨ་ནི་ཨ་མ་བསྟན་བཟང་ལ་སཔོར་ཊི་ཕུལ་བྱེད་རོགས་གྱིས། མུ་མཐུད་ནས་ཡེ་རོ། ཨ་ནི་གསང་བ་ཡིན་ན་སབ་སི་ཀ་རའིབ་བྱས་ཏེ་དྲན་པ་མ་བརྗེད་རོགས་གྱིས་ལ་ཡེ་རོ། ཨ་ངས་ཡོད་ཅིག་མགྱོགས་པོ་ཨ་ནི་ངེད་ཀྱི་ཀོ་ཤན་ཨན་སར་གྱི་ཨ་ནི་བརྙན་ཐུང་ཅིག་མགྱོགས་པོ་བཟོ་ཡ་ཡིན་ལོ། དང་པོ་དྲི་བ་དེ་མང་པོ་ཞིག་སླེབས་མི་འདུག་ཨ། དྲི་བ་མ་སླེབས་ན་ཞེ་དྲག་བཟོ་ཡ་མི་འདུག་ཨ། ཡ་ཡ་ཨ་ནི་ངེད་ཀྱི་མིག་སྦུག་གི་ང་ལ་གོང་ཚད་ག་ཚོད་ལེན་མ་བཏང་ད་ད་ལྟ་དྲི་བ་མང་པོ་ཞིག་འདུག་དེ་ཚང་མ་ང་རྗེས་ལ་བཟོ་ཡ་ད་དུས་ཚོད་ལྷོད་ལྷོད་བྱེད་ལ་འདི་ལོ། ཡ་ཡ་ཚང་མ་ལྕགས་པོ་གནང་། མགྱོགས་མཇལ་བའི་ག་རེ་ནེག་སི་ཊི་ཝི་ལོག་ལ་ལོ། ཡ་ཡ་ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད།